རྒྱ་གར་གྱི་རྒྱལ་ས་ལྡི་ལི་མཇ་ནུ་ཀ་ཊི་ལ་བོད་སྒར་བསམ་ཡས་གླིང་གི་སྔགས་པ་གྲྭ་ཚང་དུ་ལས་ཀ་བྱེད་མཁན་རྒྱ་གར་བ་གཉིས་སར་བཞུགས་མཁན་ཁོང་ཚོའི་ངོ་ཤེས་སྐྱེ་དམན་ཞིག་ལ་ཏོག་དབྱིབས་ནད་དུག་ཕོག་ཡོད་པ་གནས་ཚུལ་ཐོན་ཡོད་པ་ལྟར། ས་གནས་འགོ་འཛིན་ལས་ཁུངས་ནས་ཁ་སང་ཕྱི་ཟླ་5་པའི་ཚེས་29་ཉིན་གྲྭ་ཚང་དེ་གའི་དགེ་འདུན་པ་གཉིས་དང་ལས་ཀ་བྱེད་མཁན་རྒྱ་གར་བ་གཉིས། གཞན་ཡང་ནད་པ་དེ་དང་འབྲེལ་བ་བྱུང་ཡོད་པ་ས་གནས་འཕྲོད་བསྟེན་གྱི་ལས་བྱེད་སྨན་ཞབས་པ་བཞི་བཅས་རང་ཤག་ཏུ་ཟུར་བཀག་བཞག་འགོ་ཚུགས་འདུག་དེའི་སྐོར་ལ་ས་གནས་འགོ་འཛིན་ཕུན་ཚོགས་སྟོབས་རྒྱལ་ལགས་ཀྱིས་གསུངས་དོན། བསམ་ཡས་གླིང་གི་ནང་ལོགས་ལ་ཨ་ནི་གཅིག་སྔགས་པ་གྲྭ་ཚང་གི་དེའི་ནང་ལོགས་ལ་ཨ་ནི་རྒྱ་གར་བ་ཨ་ནི་གཅིག་གི་ནམ་རྒྱུན་ཆོས་མིང་གཙང་མ་བཟོས་བསྡད་མཁན་དང་དེ་འདྲས་ཀྱི་ད་གཅིག་གི་རྒྱ་གར་གཉིས་ཕ་གི་སྡོད་རྒྱུན་དུ་ཕ་གིར་བཞུགས་བསྡད་མཁན་ཅིག་ཡོད་རེད། བྱས་ཙང་ཨ་ནི་གཅིག་ཁོ་རང་ཚོ་གི་ད་གྲོང་གསེབ་པ་ད་ལྟ་གཅིག་པ་ཡིན་བསྡད་མཁན་ཨ་ནི་སྐྱེ་དམན་གཅིག་ཕ་གི་པན་ཇབ་བ་སི་བསྡད་བསྡད་མཁན་དེ་ཨ་ནི་གཅིག་གི་ཁོ་རང་ཚོ་ཕ་གི་ནས་ད་ཅིག་ཁང་གླ་དང་དེ་འདྲའི་དཀའ་ངལ་འདྲ་བོ་ཞིག་བྱུང་བྱས་ནས་ཚུར་ཕ་གིར་ཉི་མ་ཁ་ཤས་ཅིག་སྡོད་བཞུགས་ཡིན་ས་རེད། འདི་བཞུགས་པའི་སྐབས་ལ་ཨ་ནི་ཁོ་རང་གྲོད་ཁོག་ནང་ལ་སྤུ་གུ་ཡོད་བྱས་ཨ་ནི་སྤུ་གུ་སྐྱེ་ཐུབ་མ་ཐུབ་དེ་འདྲ་འདྲ་བོ་ཅིག་བྱས་ནས་ཨ་ནི་སྤུ་གུ་ད་ཅིག་གི་ཕྱེད་ཀ་ཐོན་ཕྱེད་ཀ་ཨ་ནི་གྲོད་ཁོག་ནང་ལྷག་དེ་འདྲ་འདྲ་བོ་ཅིག་གནས་སྟངས་ཆགས་བསྡད་ཤག་དེ་འདྲ་ཙམ་པ་ཨ་ནི་ང་ཚོ་དེ་མཚན་གཅིག་ལ་ང་ཚོ་དེ་སྨན་ཞབས་པ་ཚང་མ་ཕྱིན་བྱས་ནས་ཨ་ནི་སྤུ་གུ་དེ་དང་པོ་ནོར་མལ་རང་དུ་སྐྱེ་ཡ་གི་ཐབས་ཤེས་འདྲ་བོ་ཅིག་གནང་དུས་དེ་བྱས་ཙང་ཨ་ནི་ཅིག་ད་ཅིག་ད་དེ་སྐབས་དེ་དུས་ཨ་ནི་ཅིག་ཛ་དྲག་འདྲ་བོ་བྱུང་བྱས་ཨ་ནི་ཁོང་ཚོས་ལམ་སང་ཨ་ནི་སྨན་ཁང་སྐྱེལ་དགོས་པའི་དེ་འདྲའི་འདྲ་བོ་ཅིག་གནས་སྟངས་བྱུང་ཤག་འདི་ཕྱི་ཟླ་5་པའི་གི་ཚེས་21་ཉིན་མོ་དེ་དེ་བྱུང་རྒྱུ་རེད་ཤག་དེ་འདི་ཙམ་པ་ཨ་ནི་འདི་སྤྱིར་བཏང་རྩ་བའི་རྒྱ་གར་གཞུང་གི་ཨ་ནི་ད་ཅིག་ཊེསི་ཊི་དེ་གི་རི་པོར་ཊི་དེ་ད་རེས་27་ལ་དུས་གཅིག་ཐོན་ཤག་ཡིན་ནའི་ང་ཚོ་ད་ཅིག་ས་གནས་ལ་ད་རྒྱ་གར་གཞུང་གི་ལན་སྤྲད་ཡ་དང་དེ་ཚོ་དེ་ལྟར་28་ཀྱི་ང་ཚོ་དགོང་དག་ང་ཚོ་དུས་གཅིག་ལན་འབྱོར་སོང་། རྒྱ་གར་དབུས་གཞུང་གི་ལམ་སྟོན་གསར་པ་གཞིར་བཞག་ད་ལྟའི་ཆར་ནད་པ་ཐོན་སའི་ཁང་པ་དང་ས་ཚིགས་དེ་ཉིད་དོ་དམ་ལྟ་སྲུང་འོག་བཞག་པ་མ་གཏོགས་བསམ་ཡས་གླིང་ཡོངས་རྫོགས་སྒོ་བརྒྱབ་ཆོག་གི་མེད་སྟབས་མང་ཚོགས་ནས་ཡིད་གཟབ་གནང་དགོས་པ་ཆགས་ཀྱི་འདུག་སྤྱིར་ད་ལྟའི་གནས་སྐབས་སུ་བསམ་ཡས་གླིང་ནང་གི་ཟ་ཁང་དང་བཟའ་ཆས་རིགས་འཚོང་མཁན་གྱི་ཚོང་ཁང་ཁ་ཤས་མ་གཏོགས་གཞན་མགྲོན་ཁང་གཙོས་པའི་ཚོང་གི་སྡེ་ཚན་གཞན་ཚང་མ་སྒོ་ཕྱེ་ཆོག་གི་མེད་པ་རེད། བཟའ་ཆས་ཀྱི་རིགས་ཚོང་ལས་གཉེར་བཞིན་པ་ཚོང་པ་ཚེ་རིང་དཔལ་འབྱོར་ལགས་གནས་སྟངས་འདི་འདྲའི་འོག་ཚོང་ཁང་སྒོ་ཕྱེ་ཡོད་ནའང་ཚོང་རྒྱག་སྐབས་ལག་པར་དུག་སེལ་ཡང་ཡང་བྱུག་ཡ་དང་ཅ་ལག་ཉོ་མཁན་དང་རྒྱང་ཐག་བསྟེན་ནས་གཟབ་གཟབ་བྱེད་བཞིན་འདུག་ཨ་ནི་ད་ད་ལྟ་དེ་ནད་གཞི་དེའི་དོན་དག་ལ་གཅིག་གི་མི་ཚང་མས་ཀྱི་གཅིག་གི་སེམས་ཁྲལ་འདྲ་བོ་དང་དེ་འདྲ་བྱེད་དུས་མ་ལ་ཨ་ནི་གཅིག་ང་ཚོ་དམིགས་ཡུལ་གལ་ཆེ་ཤོས་གཅིག་གི་དོ་སྣང་བྱེད་དགོས་ཡ་དེ་ཧེན་སེ་ནི་ཊའི་ཛར་བྱས། ཁ་རས་དེ་བྱས། ཨ་ནི་གཅིག་གི་མི་དང་མི་བར་ལ་གཅིག་གི་གེབ་བཞག་ཡ་དེ་བྱས། འོ་དེ་ཚོ་དང་ཨ་ནི་གཅིག་གི་དངུལ་དང་དེ་འདྲའི་ལེན་ཅ་ལག་དེ་ཚོ་ཚུར་ལེན་བྱེད་དུས་མ་ལ་སེ་ནི་ཊའི་ཛར་བྱས་དེ་ཨ་ནི་གལ་ཆེན་པོ་འདྲ་བོ་ཞིག་མཐོང་གི་འདུག क्योंकि बेसिक नीड तो ज़रूरत है, तो इसलिए दिल्ली को लॉकडाउन खोलना चाहिए, लेकिन जो है सिस्टम से ऑड इवन को फॉलो करके उस तरीके से दिल्ली को खोलना चाहिए और पब्लिक को सोशल डिस्टेंसिंग बना के काम करना चाहिए। སང་ཉིན་ཕྱི་ཟླ་5་པའི་ཚེས་31་ནས་རྒྱ་གར་རྒྱལ་ཡོངས་འགྲོ་འོང་བཀག་སྡོམ་མཇུག་སྒྲིལ་ལ་ཉེ་མཚམས་འདིར་ལྡི་ལི་ནང་ཉིན་རེ་བཞིན་ནད་པ་མང་དུ་སོང་ནས་ཛ་དྲག་ཆེ་རུ་འགྲོ་མུས་ཡིན་ནའང་། ཕྱོགས་གཞན་ཞིག་ནས་བསམ་ཡས་གླིང་ནང་གི་ཚོང་པ་དང་ལས་རྩོལ་བ་ཚང་མར་འདས་པའི་ཟླ་བ་གསུམ་ནང་ཡོང་ཁུངས་གཅིག་ཀྱང་མེད་པར་དཀའ་ངལ་འདྲ་མིན་འཕྲད་འགོ་ཚུགས་བཞིན་ཡོད་སྟབས། རྒྱ་གར་དབུས་ས་དང་བོད་མིའི་སྒྲིག་འཛུགས་ཀྱི་ལམ་སྟོན་གཞིར་བཞག་ནད་ཡམས་སྔོན་འགོག་དང་དུས་མཉམ་དུ་ཚོང་ལས་འགྲོ་ཐུབ་རྒྱུར་དགོངས་པ་བཞེས་བཞིན་འདུག་རྒྱ་གར་གཞུང་གིས་གུ་ཡངས་ཆེན་པོ་བཏང་ན་ང་ཚོས་གཅིག་པུ་སྒོ་བརྒྱབ་བཞག་ན་རྩ་བ་ནས་འགྲིག་གི་མ་རེད། མི་མང་ནང་ལོགས་ལ་བསམ་བློ་ཤུགས་ཆེན་པོ་ཞིག་འདུག་ག་འདུག་ལབ་ན། ད་ཁྱེད་རང་ཚོ་ད་ཅིག་སྒོ་བརྒྱབ་བཞག་པ་ཡིན་ན་ང་ཚོ་ད་ཁང་གླ་སུས་སྤྲད་ཀྱི་རེད། དེ་འདྲས་ཀྱི་ད་ང་ཚོ་ལ་གནོན་ཤུགས་ཤུགས་ཆེན་པོ་འདུག་དེ་ཡིན་དུས་ཙམ་པ་ད་དེ་རིམ་པས་རིམ་པས་བྱས་ནས་ད་གང་ལྟར་ན་ཚ་གི་ད་ཅིག་ཁྱབ་གདལ་མ་བྱེད་ཡ་དེ་ང་ཚོ་ལྟ་དགོས་ཡ། ད་ག་ནང་བཞིན་ཚོང་ལས་སྒང་ལ་གང་འཚམ་ཏོག་ཙམ་ང་ཚོ་འགྲོ་ཐུབ་ཡ། དེ་འདྲའི་སྒང་ལ་ང་ཚོ་ཅིག་ད་ལྟ་གྲོས་བསྡུར་དང་གོ་བསྡུར་མང་པོ་འདྲ་བོ་ཅིག་བྱེད་ཐུབ་ཡོད། མ་འོངས་པར་གུ་ཡངས་བཏང་བ་ཡིན་ན་དེ་འདྲས་ཀྱི་ཐབས་ལམ་ཐོག་ནས་ང་ཚོ་ད་ཅིག་ད་ལྟ་ཚོགས་འདུ་ཚོགས་དང་ཚོགས་བཞིན་པའི་གནས་སྟངས་དུ་ཆགས་བསྡད་ཡོད་ཅེས་ནས་ཞུ་ཡ་ཡིན། ཤེས་རྟོགས་བྱུང་ཡ་ལ་དེ་རིང་བར་ལྡི་ལི་ཁྱོན་ནས་བོད་མི་གསུམ་ལ་ཏོག་དབྱིབས་ནད་དུག་ཕོག་ཡོད་ནའང་ནད་པ་དེ་དག་གི་སྨན་བཅོས་སོགས་བསྟེན་ནས་ད་ཆ་ཚང་མ་དྲག་སྐྱེད་གཙང་སེལ་བྱུང་ཡོད་པ་རེད། རྒྱ་གར་གྱི་རྒྱལ་ས་ལྡི་ལི་ནས་ཨ་རི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་ནོར་བཟང་ཡིན།